ཚོད་ཀྱི་དེ་འདྲ། བཀའ་དྲིན་ཆེ་བཀའ་དྲིན་ཆེ། 好的，拜拜，是拜拜。走嘛。 ད་ངས་ཁྱེད་ལ་དགོངས་དག་ཅིག་ཞུ་ན་ཁྱོད་སེམས་དགའ། ང་དགོངས་དག་ཞུ་མ་ཞུ་ཁྱེད་མེད་ལ། ང་དགོངས་དག་ཞུ་ན་ཁྱེད་སྒོར་ཉོ་ས་རུ་ལ། ང་དགོངས་དག་ཞུ་དགོས་ལ་མ་རེད། མི་སུ་དང་གོ་ན་དེ་ནོར་གྱི་ཡོད་ར། མི་སུ་དང་གོ་ན་མགོ་འཕང་མཐོ་གྱི་ཡོད་ར། མགོ་འཕང་མཐོ་གྱི་ཡོད་རེད། ངས་ནང་ཡིན་ན་ཟེར་ལེ་མགོ་དགའ་དུས་མགོ་འཕང་མཐོ་མཐོ་མ་ཡིན། སྡུག་དུས་མགོ་འཕང་དམའ་དམའ་མ་ཡིན། ང་ནང་ཡིན་ན་གྲོགས་པོ་སུ་ཐག་ཅན་རེད་ཡིན། ངས་ནང་འགྱུར་བ་འོ་ད་ལེ་མིན། ཨག་ས་ཨ་ཡི་ཤི་ལེ་མིན། འགྱུར་བ་འོ་ད་ལེ་མིན། གང་ལྟར་ཀྱང་ང་ལ་མི་དེ་དགའ་འདུག་གི་བུ་ཡིན་ན་འདྲ་བུ་མོ་ཡིན་ཀྱང་གྲོགས་འདོག་ནི་ང་ལ་ས་ནང་ད་ནང་ཡིན་ན་ང་ནི་ལ་ས་ནང་ད་ཡིན། ཁ་ཡ་ཤེས་འདོག་ནི་ན་ཨི་རྫོ་ཁྱེད་ཤི་དུས་མིན་ད་ཁོ་དེ་གི་དེ་ལ་སྐད་ཆ་བཤད་ཡོང་ནི་དེ་ནི། རོགས་རེད། དེ་ནས་མདོར་ན་མི་རྫོགས་རྒྱུ་ཧ་གོང་རེད། ད་འོ་མིང་འདུག་དུས་ཨོ་རོགས་ཡིན་འདུག་དུས་སེམས་ར་ག་ལེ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 ་རང་རང་ཧ་གོང་རེད། ངས་ནས་དེ་རེད། དེ་ནས་ད་ངས་རང་དབང་མི་ཡོང་ཤེས་ཤེས་ལ་ཁ་ཡག་ཤེས་ཤེས་རེད་མི། ཡང་བཤད་མི་ཤེས་ཁ་ཡག་ཤེས་ཤེས་ལ་མ་དེ་རང་བལྟས་ཤེས་ཤེས་དེ་ལ། ཨ་ཡེ་རང་བལྟས་ཤེས་ཤེས་ལ་མ་རེད་ཡ་ཁོ་རེད། རང་ནང་ལ་ལ་སེ་པོ་ལ་དགའ་མོ། ཅི་ཟེར་རེད་ལགས། ཀ་མ། ལ་སེ་པོ་ལ་དགའ་མོ། རང་ནང་ལ་སེ་པོ་ལ་དགའ་མོ། ཁྱོད་བོད་ཡིག་ཅིག་དྲན་གི་དེ་བདེན་པ་དེ་ནང་བསྟན་དེ་གསལ་པོ་ཟེར་མི་དགོས་ད་ངས། ཁྱོད་ཁེ་རེ་གི་ནི་མ་སི་ཏེ་ཡོང་། ཟེར་ཟེར་ལ་ཡང་དེ་འདྲ་འདྲ་ཟེར། དེ་ཁྱེད་དེ་རིང་ཁ་ཚོ་ཚོང་རྒྱག་ཤེས་དང་ཅི་ཅི་འདྲ་བཟོ་ཤེས་ཐད་གཏོང་དང་། ཉི་མ་འདི་ཚོ་ངས་ཚོང་རྒྱག་ཤེས་མེད། ང་བསྡད་དོ་ད་ང་ཨ་འདྲ་ཁོ་མི་ཚེ་གཏོང་སྲིད། ཁོ་བ་གཏོང་ཆ་རེད་ལ། ཁེ་གྱོང་གི་འཚོ་བ་རོ་ཨ་ཅར་མ། དེ་ཟེར་གྱི་ཡོད་ཀྱི་མ་རེད། དེ་ཟེར་གྱི་དངོས་གནས་ཡོད་ཀྱི་མ་རེད། དེ་འདྲ་འདྲ་ཟིན་གྱི་མ་རེད་པ། དེ་འདྲ་འདྲ་ཟིན་མིན་པ། དགོངས་པ་བུ་མོ་ཟེར་གྱི་དངོས་གནས། རི་ནང་ལ་སེར་པོ་ལ་དགའ་གི་མོ་ཚིག་ང་ལ་སེར་པོ་ལ་དགའ་ལ་རེད་ཟིན་ཟེར། ཟེར་ཡང་ཟེར། བདེན་པ་དེ་ཅི་ངས་སྔོན་མ་ལས་ཀ་འདྲ་ལས་དེ་འདྲ་འགྲོ་འདུག་ལ་སེར་པོ་གང་ལ་སོང་ན་ཕལ་ཆེར་གི་ང་སྤྲུལ་སྐུ་ཟིག་རེད་ཟེར་གྱི་རེད། དེ་འདྲ།